ཕྱི་མ་མི་ཚེ་ལས་མེད། ཡ་ཡ། ང་འདྲ་དེ་མཚོན་བཞག་ན་ད་དཔེ་དེ་བཞག་ཀྱང་ད་ལྟ་ཐོ་རྒྱག་དགོས་ད་ཁྱོད་ལ་མི་ཚེ་སྐྱེལ་གི་ཁྱོད་བཟའ་ཟླ་རེ་ཚན་གི་དེ་ཁྱོད་ཨང་དང་པོ་འཛོམས་དགོས་ཡ་དེ་ཆ་ཡིན་ཟེར་ང་བཙལ་གདོང་བྱུང་ང་ཨང་དང་པོ་དེ་གདོང་ད་དངོས་གནས་དྲང་གནས་ཁོ་མི་དྲན། ང་དེ་དུ་མི་ཚེ་ཨང་དང་པོ་དེ། འུ་ནི་ལུས་དགའ་ཡ་ཨ་ཙི་ཁྱི་ཁོ་དགའ་ལས་བརྒྱ་ཆ་100་ཡིན། ཁོ་ངོ་གདོང་འཛིན་ནས་དེ་ལས་ཅིག་ལུས་དགའ། དེ་ནས་རྒྱུ་དཔལ་འབྱོར་འོང་ན་དེ་ལས་ཅིག་ལུས་དགའ། དེ་དགའ་ལས་བརྒྱ་ཆ་100་རེད་དེ་དེ་སུ་གཏོང་གི་ངས་སུ་ག་འོང་དཀའ་མོ་དཀའ་མོ་རེད། ད་这个就ང་ད་སོ་དུ་不信རེད། རྫིག་པོ་ཞེ་པོ་དེ་འདྲའི་སྐད་གྲགས་ཡོང་རྒྱུ་དང་འབྲེལ་ཡ་ཡོད་མ་རེད། རང་ཉིད་ཀྱི་སེམས། ཡ་དཔེ་ཆ་བཞག་ན། ངེད་ཀྱི་ཆོག་གི་ཡ་དཔེ་ཆ། ངའི་ཕ་ནང་ན་ཕོ་གསར་ར་ཅིག་རེད། ཕ་ཅིག་ལྟ་ཡོང་དུས་སུ་ཕ་ལྟ་དུས་སུ་སོ་སོ་གི་ཕ་ལྟ་དུས་སུ་ཨ་གཙོ་བོ་ཆེ་ལས་བསམ་ས་མདོག་ངན་ལ་བསམ་ས་ཡིན་མི་ཆོག་ན། དེ་དང་ཅི་འདྲ་སི་ཕོ་ཅེ་འགྲོ་བ་བཟོ་ཡོང་གི་རེད། ངས་ཀུན་སྤྱོད་འཛིན་མི་ད། མ་རེད་འོ། མི་ཟེར་ཡ་དེ་དེང་སང་སྤྱི་ཚོགས་ནང་ལ་མི་98%་གོ་དགོས། ངས་དང་པོ་མི་དང་ཚུར་མཐོང་ཡོང་དུས་ཕ་གཅིག་བློ་ལ་རེ་ལས་ཙི་ཅིག་ལས་ཙི་ཅིག་བློ་ལ་ལས་ཙི་ཅིག་མ་འགྲོ་བས་ན་དེ་ལྟར་འགྲོ་བ་བཟོ་དེ་ཅིག་ཅི་ཅི་ཡོད་མ་རེད། ཅིག་མ་རེད་མ་རེད། དེ་ཕ་ཚན་མ་ར་གི་ཚེ་ན་ཕ་ཤ་དེ་དེ་གི་རླུང་། དེ་ངེད་གཉིས་སུ་དང་སྐད་ཆ་བཤད་ལོ། མི་དང་མི་ངོ་ཤེས་དེ་ངས་དང་པོ་ཚུར་ངོ་ཤེས་ཡོང་དུས་ཨ་ལས་འཇའ་ཏེ་མི་ངོ་ཚུར་ཤེས་ཡོང་དུས་ངས་དང་པོ་ངོ་ཚུར་ཤེས་ཡོང་གི་རེད་མ་ཚད་ཁ་ཐུག་ཆོག་གི་ཕ་དེ་ཤ་ཅིག་སེམས་ནང་ལ་མཐོང་གི་འདུག་བས་མཐོང་མ་རེད་བ། མི་ཚེ་ཕྱེད་ཀ་ཚོ་བཟའ་ཚང་བསྒྲིགས་ནས་ལས་སེམས་དེ་སུ་གཅིག་གིས་ཧ་གོ་ཐུབ་མ་རེད། ལོ་10་20་བྱས་ནས་སེམས་ཧ་གོ་ཐུབ་མ་རེད། མི་དང་མི་ཡིན་ནའི་རེད། ཕོ་མོ་ནི་ངས་དང་པོ་ཚུར་འབྲེལ་བ་བཟོ་རྒྱུ་ཨེ་འདྲ་སུ་ངོ་ཤེས་པ་ཐེངས་མ་དང་པོ་ཐུག་དུས་ངས་ལ་གདོང་ཐུག་རུ་མི་ཅི་ཁྱོད་ཕ་ཅི་ཤོད་ཅི་ཁྱོད་ཤེས་དགོས་ན་ཤེས་བྱེད་ཅི་སྤང་ད་ཤེས་དགའ་བ་ན་བྱེད་ཅི་ཁ་ཐུག་སེམས་ཀ་ཀ་མ་མ་ཁྱོད་མཐོང་གི་འདུག་བས་མཐོང་གི་མ་རེད། དེ་མཐོང་རེ་དེ་ཅི་ཚང་སྐད་ཆ་དེ་ཁྱོད་རང་ང་ལ་མ་བཤད་ཚེ་རིང་ངོ་། ང་དེ་མཐོང་རེ་རྫོགས་ལ་མེད། ང་དེ་མཐོང་རེ་རྫོགས་ལ་མེད། ཕྱི་མ་ཚེ་ཕྱི་མ་ཁྱོད་རྫིག་པོ་གཏད་སོ་ཚ་པོ་སྐད་གྲགས་ཡོང་གི་ཁྱོད་མེད་པའི་ཆ་བཞག་ནས་སོ་སོ་སུ་གང་ལང་གང་ས་ཤ་ཚ་མོ་ར་ཅིག་འགི་སང་ས་ར་ཅིག་དགོས་རྒྱུ་རུ་བ་མི་ཤེས་དེ་ཁྱོད་འདྲ་ཟེར་བ་ཡ་ཧྥ་ཧྲི་ངས་འཛིན་མི་འདུག་ད་ཁྱོད་རང་ཡིན་ནི་ལ་ཡིན་ཡང་རེད། ཧྥ་ཧྲི་ངས་འཛིན་རྒྱུ་མེད་ཡ། ཟེར་གི་ཟེར་ད། ཁྱེད་རེད་ཟེར་བ་ང་། དེ་ཁྱོད་ངས་ཡ་ཞིག་ཡིན་ཡང་ལྟ་རྒྱ་ཏོ་ཞིག་ཡ་འོ་མིན་ང་ཡིན་ནའི་ད་ག་རེད། ཁྱོད་རང་ཡིན་ནའི་ད་ག་རེད། ཚང་མ་གཅིག་པ་གཅིག་སེ་རེད། ཁྱེད་ཟེར་རེད། ཨ་འགྲོ་རེད། དཔེ་དེ་བཞག་ན་ང་དཔེ་དེ་བཞག་ད་ལྟ་ཁྱོད་ཀྱི་མཛད་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ཁ་ནས་སྤྱི་བཏང་གི་ཕར་ཚུར་ལ་ཁྱི་རྫོགས་གི་ཟླ་བ་ད་ཕན་ཚུན་ལ་བརྩེ་བ་རྫོགས་ཀྱི་ཆ་དགོས་ན་སྤྱི་བཏང་ཁ་ནས་ད། རང་སེམས་དེ་ལ་ཁྱི་རྫོགས་གི་ད་ཕ་གི་ལྟ་འོང་དུས་གཞན་པ་གི་འཛིན་ནོ་མ་ཤོད་ན་རང་གི་འཛིན་དེ་ལ་དེ་འདྲ་གང་ཚ་ལས་ཨེ་རེད་ཡ། བཙལ་ནི་ལས་འོང་རེད། གཉིས་ནི་རང་གི་བསམ་ཚོགས་སམ་འདྲ་སེམས་ནང་འབེན་སོ་རེད། རྦད་དེ་ཁ་ལ་ངལ་ཟིག་གི་ཐོག་དང་པོར་ཆུ་ཆ་གཅིག་འཛོམས། 你在干什么？神经病啊你！拜拜，拉黑。 ཡ་སྙིང་མ་རྒྱ་རོ་ཤི་མི་ནང་མ་སྙིང་མ་རྒྱ་རོ་ཆེ་བ་མདོ་དགུ་ཐེ་ཏོ་བཟོ་རྒྱུ་རིགས་མ་ཡིན། དེ་ནས་དོ་དགོང་སྙིང་མ་མང་སུ་རྒྱ་རོ་ཆེ་བ། ཡ་ཤི་མི་ནང་པར་སྐད་ཆ་ཅིག་བྱེད་དང་དངོས་འབྲེལ་དང་ངས་དང་པོ་མདོ་སྐད་གང་ལང་གང་ས་ད་ཁྱེད་ཚོ་མི་འདུག་ང་གི་པ་དེ་ཡག་མོ་མ་ཞིག་འཇོག་འདུག་དངོས་གནས་དྲང་གནས་དུ་ན་ཁྲིམས་མི་འདུག་གདའོ། འདྲ་མ་ཙམ་མེད་དང་འདྲ་མོ་ཞིག་ཤེས་མི་ཐང་གི་བ་པུ་ཅི་མ། ངི་པ་དེ་ཡག་སི་དུ་ན་འཇོག་འདུག་ཨ་ཡོ། དེ་ནི་པ་དེ་ཁ་ཅིག་ཉན་མི་འདུག་ད་རིགས་ཤིག་མི་གདའོ། རིགས་ཤིག་མི་གདའོ། ཚོ་རིགས་ལ་ཅི་མཐོང་མི་སྲིད། ཡ་ཡ་ཡ་ཡ། ཡ་ད་ཁྱོད་ཀྱི་བསམ་ཚུལ་དེ་ཅི་བཤད་ད་ཡ། ད་སོང་ཚོ་ཕྱི་དྲོ། ད་སོང་ཚོ་ཕྱི་དྲོ་ཤེས་ནི་མེད། ཁ་ཚོང་ཤེས་ང་གི་ཁྱོད་རྫོགས་ཀྱི་དེ་ད་ནང་མེད། ད་པ་གོང་དགོས་ཨ་རོ་མི་འགྲོ། ཨ་ཤི་ད་སྐྱོ་བུ་ར་ཅི་ཅི་ཡོད་མ་ཅི་འདྲ་བཟོ་གི་འདུག་ད་འདྲ་མ་རེད་པས་སོར་ཅི་ཤོད་ད་ཤ་ཚ་མོ་རེད། ཨ་རོ་ཤ་ལ་མ་རོ་ཤ་ལ་མ་རོ་ཤ་ལ་མ། ད་ཨ་ཅག་རོགས་བྱེད་མི་འདུག་ཅི་འདྲ་བཟོ་ད་རེ་ཀོ། ཨོ་ཐུགས་རྗེ་ཆེ། 点点赞，点点赞。 ཨ་ཡ། ཨ་རོ་དེ་གི། དེ་ངའི་རྫོགས་སུ་ངི་དེ་རྫོགས་ནི་ལ་བས་པ་དེ་དེ་ལ། ཁྱོད་ལ་རྫོགས་སུ་མི་ཡོང་། དགའ་དགའ་ནང་མ་བསྟན་འཛིན་རྒྱ་རོ་ཁྱོད་བསྟན་འཛིན་དེ་ནས་གླུ་བ་ཆུང་ཆུང་འཇམ་དབྱངས་ལ་ཚང་མ་གི་དོ་ཁུར་མེད་མཁན་གི་དོ་ཁུར་རྒྱ་རོ་ད་མདོ་དགོང་ཐེ་གཏོགས་བཟོ་རྒྱུ་དེ་མ་ཨ་མ་མ་མ། ངས་སི་གོང་ཁྲོ་གི་ཐེ་གཏོགས་བཟོས་ད་དགའ་དགའ་ཐང་ཅིག་ད་ཁ་སང་སོང་འགྲན་བསྡུར་ཆེ་ཡ་དེ་ཆི་འགྲོ་བས་ན་ཨ་འགྲོ་མི་འགྲོ་བས་ལས་མི་སྲིད་གཏོང་གི་དུས་ཚོད་མི་ཧོང་མི་ད་ལས། དུས་ཚོད་མི་ཧོང་མི་ད། དེ་ནས་ཤི་མི་མང་པོ་དེ་གི་དངོས་པོ་ཆེ་གསུམ་པ་ག་ལ་སྐད་ཆ་འདྲ་རེ་ལ་གོང་ཁྲོ་ས་ལ་རྫོགས་ཁ་ས་དེ་ཁྱེད་གཉིས་ཀྱི་འགྲན་བསྡུར་དེ་ལྷད་ཅིག་ཆེ་འདུག་ལ་མ་ལས། འགྲན་བསྡུར་དེ་ལྷད་ཅིག་ག་རེ་བརྗོད་པ། གོང་ཁྲོ་པ་དེ་ངེད་གཉིས་འོང་། ཨོ། ཨོ་ང་ཙེ་ཨ་ཙེ་ཉུ་རུ་ཙེ་དུས་གོང་ཁྲོ་པ་དེ་ནི་འཇམ་དབྱངས་ཙེ་ཉུ་རུ་ཙེ་དུས་གོང་ཁྲོ་པ་དེ་ངེད་གཉིས་ད་ལྟ་དེ་བས་ཡ་རེད་ལེ། ཁྲོ་ཕ་སྤྲ་མོ་ཆེ་སོང་ལེ་ངེད་གཉིས། ད་ཞི་མ་ལ། ཨོ། ཁའོ་ཕང་སོང་ནི་རེད་ལེ། ཨོ། ཁའོ་ཕང་སོང་ནི་ཁའོ་མཆན་ནང་ང་བདག་ཙེ་འདུག་བྱ་རེད། ཁའོ་དེ་སེ་སེལ་འགྲོ་བྱ་རེད། གང་འགྲོ་པ་འདི་འགྲོ་བཞི་ཨེ། འགྲན་བསྡུར་ཆེ་ཡ་ཨེ་འདྲ་ཡ་ཨ་ཅག་མོ་ཆུ་དྲིན་གནས་མི་ཚོ་ལ་དེ་ཁྲོ་ཕ་ཨ་ཆེ་དེ། སྤྲང་མོ་ར་ཆེ་དོ་བས། བདེན་པ་ཞུ་དངོས་གནས་དྲང་ནས། ན་བ་བཙུགས་གོ་མི་ཤེས་པས། ཉི་མ་ཨ་ལོ་ཚོ་ཚོ་ང་ཁྲི་ཁར་ན་ཡོང་། འཇའ་ཡོད་གང་འགྲོ་པ་དེ་གཉིས་ཀྱི་ཕི་རྒྱ་རྒྱབ། ཡ་ཡ་ཚེ་རིང་ཉི་མ་ཚོ་ཚེ་རིང་ཡིན་ན་关注རྒྱབ་མི་གི་ཚང་མ་关注རེ་རྒྱབ་ཡ། ཁྱོད་རྒྱ་ལས་ཨེ་ཡི་རྒྱ་ལས་མིན་ན་ང་དེ་ནས་མ་རྒྱོབ་འགྲོ་གི། ཨོ་ཡ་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 ཤི་མི་ནམ་ཨོ་ཡ་ལགས་སོ་ལགས་སོ་ལགས་སོ། ཏན་ཏན་ཙང་ཏན་ཏན་ཙང་། ཉི་མ་གང་མང་མང་རེ་རེ་རྒྱ་རོ་དེ་ནས་ཨ་ཟ་ཨ་ཅག་མོ་ཆུ་ཚད་ནང་ཧུ། ཆུ་ཚད་ག་དུས་འོང་ལ། 你老公吗是？这个吗？对，我的老公。跟刚主播的打噻，我不想跟他打。 ཨོ་ཡ་ཨོ་ཡ། ད་ཁོང་གཉིས་རྩེ་ཚར་དུས་ང་ཚོ་ཉོ་འོ་རེད་དེ་ནི་ནང་ད་མ། ཨ་ཙི་ས་ང་ཨ་དེ་ཁ་ལ་བཅུག་མ་ཉན། ཨ་ས་ད་འཇའ་ས་མི་ད་ཆེ་དོ་དཀའ་ལས་དེ་བས་མ་འདུག་ད་རེས་རྩེད་མོ་རྫོགས་ལེ་མི། ད་ང་ཅི་རྒྱ་ད་ད་ལ་ར་གོ། ཆེ་དོ་ཆེ་ད་ད་ན་ཤོག་གོ་ཙ་ད་ན་དུད་འགྲོ་ཅིག་ཤོག་གོ་དོ་དེ་ནི་རེད་ད། དུད་འགྲོ་ཅིག་ཤོག་གོ་རེད་ད་རེད་ད། ཨོ་ཡ་ཨོ་ཡ་ཨོ་ཡ། ཨོ། ངས་དོགས་ངན་ངོ་སོ། ཨོ། དུད་འགྲོ་ཅིག་དེ་ད་ད་ཨེ། དངོས་གནས་དྲང་ནས། ཡ་ད་ངེད་གཉིས་འགྲན་བསྡུར་རེ་རྒྱག་འགྲན་བསྡུར་རེ་རྒྱག་མ་ཁྱོད་ཟི་ཆུ་མི་ད། ཁ་ནི་དུ་ཀུ་མོ་ཀྲ་ཀྲ་འདའ་འདའ་རྩེ་ཁེ་འགྲོ་དེ་འདྲ། ལོ་འགྲོ་མེད་ས་ལོ་འགྲོ་དངོས་གནས་དྲང་གནས་ཁ་དུ་ཀུ་མོ་དངོས་པོ་ཁྲ་ཀེ། ང་ཟི་ཆོག་ཤེས་འདི་རོ་ང་མི་ཡ་ཡུ་ཚ་པོ་རོ། ཅི་ཁྲི་ལས་ཡོད་ནས་མེད་ནས་ལས་རྒྱབ་ཏུ་ལས་མེད་ཆི་ཅི་ཡོད་མ་འོ། རེད་ཁྱོད་ནས་ཁྱི་ཁ་ཤས་ཕི་གེ་གི་རྒྱབ་ལ་ཆུ་ཚོད་1་ལྷག་ཅིག་རྒྱབ་ག་མ་རྒྱབ་ལ་ཤི་མོ་ཚང་མ་ལ་པར་ཤ་ར་གི་ཚ་ཡོད་ཟེར་ཕ་སྟག་གི་དེ་རིང་དེ་དུས་པ་རྒྱབ་ག་ཤི་མོ་རྣམ་པ་ཤི་མོ་རྣམ་པ་ལོ། ཡ་ཡུ་མིན་ན་ཚོང་པ་མིན་ལོར་ཕ་ཡ་ཡུ་ཛི་ཛི་ཛི་ལྟ་དགོས་རེད། རེད་དངོས་པོ་རེད། ཁྱབ་པའི་དངོས་པོ་རེད། ངས་ནི་སྤོབས་པ་ཆེ་ཆུང་འདྲ་བའི་བཞག་ན་ངོ་མ་བས་ནི་ཆུ་མ་ཡང་ང་ནག་མོ་ཡང་སོང་སོང་འདྲ་རེད་ད་ལེ། ཨ་ད་ཡ། ང་གཉིས་ཀྱི་གཏོང་བཟའ་དང་འདྲ་ཡིན་དངོས་གནས་དྲང་གནས་དུ་ཁོ། ཁྱེད་འདུག་མི་ང་རེ་ཡོང་ས་ད་ལེ། ནི་མི་ཚོ་ལ་འཇོན་ཐང་ཆེ་ཆོག་ཏུ་ཐོག་ཤོག་དེ་ཁ་ལ་སྤོབས་པ་ཆེ་ཆོག་ཏུ་ཐོག་ཤོག་ཁྱེད་ཧ་ལས་འཇལ་དུ་ཅང་རིན་པ་ལེགས་རེད། འཇམ་དབྱངས་ཆོག་གི་འཇལ་སྟངས་ཤེས་མ་འདུག་ཁྱེད་གཞན་དུ་ཅི་ཡོད་རེད། ད་ང་གི་ན་འཇམ་དབྱངས་ཆོག་ར་ཨ་ཉོག་དེ་གི་དེ་དེ་ལྟ་ཧེ་ཅི་ད། ཏན་ཏན་ཙ་ཏན་ཏན་ཙ་ཏན་ཏན་ཙ། ཨོ་ཡ་ཨོ་ཡ་ངས་ཨ་ཉོག་ལ་སྐྱུ་མ་བི་དེ་གི་ཆ་ཚང་ལ་རྒྱུ། ཨོ་དེ་རེད་ཚ་ལེ་ཆི་རེད་ཚ་ལེ་ཆི་བཤད་རྒྱུ་ཆི་ཁྲོ་མེ་ལེ་གོ་དེ། དེ་ཡག་པོ་རེད་ཚ་ལེ་རེད། ཨ་རོ་ར་ཤེ། ཨ་ཙེ་བ་ང་ཡོད་ནི་མི་འདྲི་ཡང་འདི་ཤེས་གི་མ། བུ་དྲང་མོ་འདྲ་འདྲ། ཤེས་ཡོང་རྒྱུ་གནས་ཚད་མི་གདའ། ན་རྒྱུ་ད། གནས་མི་ཀོ་ད། བཟོ་ལྟ་འདི་བུ་འདྲ་འདི་ལ། བཟོ་ལྟ་ན་ད་ཅི་གོ་བུ་མོ་སེམས་ཅན་འབྲོག་མོ་སྐྱིད་པ་སྐྱིད་ཅུང་རེད། སྐྱིད་པ་སྐྱིད་ཅུང་། 你有霸气噻，对吗？女孩子要霸气嘛。我不像你其他的女人，如果我们现代人呢， ཅི་ཟེར་གོ་ཡིན་གཅིག་མིན་གཅིག་ཡང་མང་ཆེ་ས་ཅིག་བཏང་གི་སོ་སོ་ཁྱོ་ག་ལ་ལྟོས་ཡོང་དུ་ཡོད་དེ་འདྲ་རེད་བ། ང་རང་གི་ཁ་སོ་ང་རང་གི་ད་ཏི་མ་བྱིན་ཏེ་ང་པ་ཆི་རྩ་བོ་ཏི་ཙི་མ་བྱིན་ཏག་ཏག་ཅིག་འདུག་གི་མི་འདུག་བ། རྗེས་མ་ཡང་བློ་ལ་འགྲོ་བའི་གི་ཅིག་ཕོ་གསར་ར་ཅིག་ར་ན་དེ་ནས་ང་ཨ་ཅག་འོ་མ་གི་ཡང་མ་ཉམ་ཆུང་ར་ཅིག་དེ་སྐད་དེ་ཕར་ལས་གཏམ་རྒྱོ་སོར་ཅིག་བཟོ་གི་རེད་བ། ཨོ་རེད། ང་ཚོས་དྲ་ན་དེ་དེ་མོ་ཚ་ཚ་པོ་ནི་རྫོང་དུ་དྲ་བ། ཅི། ད་སྤྱིར་བཏང་གི་ཨ་ཅག་མོ་ཁྱོད་ཀྱི་ཆི་ཟེར་གི་ད་སེམས་ཀྱི་མི་གི་གཤིས་ཀ་འགྲོ་སྟངས་དེ་འདྲ་བ་ལ་རེད། རྗེས་མ་ཁྱོད་ཕོ་གསར་རྫིག་པོ་ལྡན་ན་འདྲ་ཁོ་རང་། ཆི་འདྲ་ཆི་འདྲ་གི་ཐོག་ལ་ལས་དཀའ་བ་གི་ཆི་འདྲ་ཡོད་ན་ཁྱེད་ང་གི་དེ་དུས་སེ་ཀིན་ཕ་ཕ་བའི་གི་ཨ་སང་སང་ར་དེ་གི་ཞང་ཕ་དེ་དངོས་གནས་དྲང་གནས་ཁོ་མི་དགོ་ཁྱོད་ཀྱི་མི་གི་གཤིས་ཀ་དང་སྦྱོར་བ་དེ་འདྲ་བ་ལ་རེད་ཁོ་ཕ་དེ་འདྲ་ཅི་སོང་། ན་དེ་དུ་མི་ཟ། 现在这个性格可以吗？ ཆོག་ཡ་ཆོག་ཡ་ཆོག་ཡ་སེམས་དེ་འདྲ་རེད་ཁྱེད། 找到一个心仪的对象，你的变得像成为猫咪似的。对呀， མི་ཟེར་དེ་ཕོ་ཁྱོ་ག་ཟེར་དེ་ཨ་ག་རེ་ཟེར་གོ་ད། ཕོ་ར་དེ་ནི་མོ་ར་ཟེར་ཡ་ད་མོ་ར་དེ་ནི་ཕོ་ར་ཟེར་དེ་དེ་ཅིག་གང་ལང་གང་ས་ཅིག་དེ་ཡང་ཅིག་དེ་དེ་དེ་ཡ་ཨ་ཅག་མ་སྐད་དེ་ཕ་ཕ་ར་ར་ཅིག་འགྲོ་ཅིག་ཞིབ་ཅིག་བྱས་ད་ད་ད་མི། 靠的是自己嘛。 ཨོ་རེད། མ་འཇོན་ན་ཅིག་འཇོན་མདོག་རེད་ཅིག་ད་ཅིག་ཅིག་བྱེད་དགོས་ཀྱི་རེད་བ། དེ་ཆ་ཕོ་གསར་དེ་རྒྱོ་ཙི་ཏུ་ཤོག་དེ་ངས་མ་ཉམ་ཆུང་ཅིག་བྱེད། ཨ་ཡ། ཅི་རེད་དེ་མགོ་སྐོར་སོང་ཅིག་ཅི་ཏང་གི་ང་གི་གྲོགས་པོ་དེ་ཚོ་གི་ང་གི་གཤིས་ཀ་དེ་ལ་འགུལ་གྱི་མ་རེད་ད་དེ་དེ། གཤིས་ཀ་འགོ་གཤིས་ཀ་ཁ་རི་ཁ་ཐུག་དེ་དགའ་སོང་མ་ཡ་ཆེ་ཁོ། 欢迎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 你们。 དངོས་གནས་དྲང་གནས་ད་ཆེ་ཆེ་རྗེས་སུ་ཆུང་ཆུང་རྒྱག་ཡ་ཆུ་ཤུགས་ད། ཨ་རྩེད་མོ་ཚོ་ཅི་འདྲ་ཟིག་རྒྱག་ན་གཅིག་གཉིས་ཙི་གཅིག་རྒྱབ། དེ་ཆོ་གང་འགྲོ་བ་དེ་ཚད་ག་རྒྱུག་ཡ་རེད་དེ་ནི་ངེད་གཉིས་སྟབས་བདེ་མོ་ངང་ནས་རྩེད་འགྲོ་ངོ་མ། 可以。打什么？ ཡ་ཆུ་ཚོད། 先等一下，他惩罚先说了，我。 ཆུ་ཚོད་ཁོ། ཁོ་ཆུ་ཚོད་ཁོ་ཟེར་ཡོང་ན་དགའ་དགའ་སྤྲོ་སྤྲོ་རེད་ད་ངེས་ཟིན་ན། དངོས་གནས་དྲང་གནས་རེད། ཁྱོད་ང་གི་པར་གྱི་ཡོད་འདྲ་ཅི་ཁྱོད་ཀྱི་ཇོ་ལོ་དེ་ན་ཅི་བཞག་གི་འདུག་དེ་ཆེན་པོ་རོ་དེ་འགྲན་བསྡུར་ཆེན་པོ་རོ། དེ་ཅི་བཞག་དེ་དེ་གི་བྲོ་བ་ཁྱོད་ལ་ཅི་མྱང་ཅི་དགོས་འདུག་ང་། ནི་ཙེ་ཁོ་ནི་ཙེ། ངས་ད་དེ་དེ་འགྲན་བསྡུར་ཆེན་པོ་རོ་ཅི་དང་འགྲན་བསྡུར་ཆེན་པོ་རོ་ཡ་ཆོག་ད་ངས་ཟིག་གི་དེ་ལས་དཔེ་ནི་དེ། ཉི་མ་ཚོ། ཁོ་གི་པར་དེ་ད་ངས་ཉི་མ་ཤིང་ཅི་ཅི་ཅི་རྒྱ་ལས་ཡིན་གོ་ད་དེ་གི་རྒྱ་བའི་གི་རྒྱུ་རེ་ནང་ལ་ཡ་ཁྱོད་གང་ལང་གང་ས་གི་ཁོ་གི་རྒྱ་བའི་གི་བྲོ་བ་དེ་ངས་འཇམ་དབྱངས་ལ་ཅི་མྱོང་རྒྱུ་དགོས་འདུག་ཨ་ཁྱོད་ཉོ་ཚི་ར་ཁྱོད་ནི་ཁྱོད་གི་ལས་ན་ཨ་ཅག་ཨ་མ་རྫ་ཚུ་སྐད་གི་ཐོར་ཅི་ལབ་ཁྱོད་ནི་ཡ་བསམ་གྱི་བྲོ་བ་དྲ་མོ་ད། བྲོ་བ་བྲོ་བ་ཆི་འདྲ་འདུག་པ་རྒྱ་འོང་དུ་བྲོ་བ་འདྲ་ཆི་འདྲ་འདུག་ཨ། མང་པོ་ར་ཅི་ལས་སེམས་འཛིན་ཟེར་གྱི་ཕོག་གི་མེད་འགྲོ་བསམ་ས་ར་ཅི་འདུག་ཨ། ཨོ་རེད། ང་ཨ་ཅག་འོ་མ་ཚོ་དེ་ཆེ་མི་ཆེ་ངོ་མ་རེད་ནི་ཆེ་ཨ་སི་ཅི་གི་ཆེ་ཨ་ཆི་འདྲ་བཟོ་རུ་གོ་ད། ད་ག་འདྲ་སེ་ལོག་རེད་ད། མི་གི་ཙི་མོ་ཅོ་མ་ད། ཅི་འདྲ་ལོག་རུ་གོ་ད། ནམ་རྒྱུན་སྦྱིན་ཤག་བྱས་ན་ཁྱེད་ཨ་ཅག་ཨོ་མོ་ལ་ཁྱེད་དགའ་པོ་བྱེད་ནི་ར་ཁྱེད་ཅི་ཡོད་ལ་མེད་ཨ་སང་སང་ར་ཁྱེད་ཅི་པར་ར་ཅི་ད་བ་ཡ་བློ་ལ་མ་འགྲོ་བ་སོགས་བྱེད་པའི་ར་ཁྱེད་དེ་འདྲའི་ཁ་ཤས་ར་ནོ། དེ། དེ་ཡིན། ཨོ་རེད། ཨ་རྩེད་མོ་ཚོའི་ཚེ་རིང་རྒྱུ། རྩེད་མོ་ཆི་རིང་མི་ད་ལེ། ཤི་མི་ཐང་ཅི་ཨ། ཀ་མོ་མ་འདྲ་ད་འདྲ་རིང་དགོས་ནི་ཚོ་རྫུ་ཤོ་ཟེར་ལེ། ངི་ནི་དྲུང་ནི་ཤོ་ཁ་ཕོ་རི་ཆེ་དྲོ་མ་ཁ་ཕོ་རི་འདི་འདི། དེ་རི་ངས་ཟིག་གི་མེན་ཟི་དེ་གི་མ་ཕོང་རོ། ཕོང་ཅི་ཆེ་ད་འདི། ངི་ནི་དྲུང་ནི་རི། ངས་རྫི་ལེ་ཡིན་ད་ང་ཨ་ཅག་འོ་མོ་གི་གཤིས་ཀ་དེ་ཁ་རི་ཁ་ཏུ་ཡིན། གལ་སྲིད་ངས་ཁྱོད་ཀྱི་པར་དེ་ཨ་ན་ཡ་ན་ཅི་ཉེ་ཚིག་ར་ཤུགས་ཆེན་པོ་ར་ཅི་ཡོད་དེ་འཇུ་ན་ཨ་ཕི་གེ་དེ་དེ་རྒྱ་ཟེར་ན་ཨ་དེ་རྒྱ་རྒྱུ་མེད་ང་ནི་གཞན་དག་ཅིག་རྒྱ་དུ་ངས་ཟེར་གྱི་རེད་བ། ཨོ་རེད། དེ་འདྲ་ཆགས། ཡ་ད་དོ་གུ་ཆེན་ད་དོ་གུ། ཟི་ཟི་ཅི་ཆུང་དྲགས་པའི་སྐྱོན་ར་ཅི་ཁོས་སོ་ཡ། ཡོ་ཡོ་ཡོ། ཨོ་ཡ་ཤི་མ། ཡ་འཕྲིན་ཚོགས་བཙལ་དང་འཕྲིན་ཚོགས་ཨ་ལེན་སི་མི་ལེན། ཁྱོད་ཤི་ཁྱོད་ཤི། ཁྱོད་ཤི། ཁྱོད་མ་ཤི་ན་མེད་ཡ། དངོས་གནས་དྲང་གནས་ཁོ་དེ་ཁྱོད་ཤི། ཡ་ད་འགྲོ་དེ། ཨ། ད་ ད་བུ་མོ་མོ་ས་མ་དེ་སོང་ང་ལས་མེད་རྒྱབ་ན་ཅི་ཏང་གི་ཆོ་ལེན་རོགས་ཡིན་མོ། ཆེན་འགྲོ་མཛེའོ། ཡ་ད་ཧྲི་མ། ཡ་ད་ཆུ་འཛུལ་ཤོག་ང་ཤོག་ཟེར་ན་ད་ཨ་རི་གཅིག་པ་ཡིན་ད། ཁྱོད་ཁེ་ཐི་ནི་ང་པ་འཇོག་རྫོ་ལ་ཡིན། ཨོ་ད། ཨོ་ཡ་ད་ནི་ངེད་ཟིག་གི་དེ་ཤ་ལེན་ལེ་རེད་ལེ། ཙེ་ཐུ་ས་ད་མ་ད། རང་གི་ལྟོས་ཨ། དེ་ཤ་མིན་ཤ་ལེན་ངེད་ཟིག་ཁེ་ཐི་ན། ངེད་ཟིག་ཁེ་ཐི་ནི་ཆུ་ཙེ་ཅུ་ངུ་འདི་སྤྲོ་འདི་གོ་ཤི་མ་ཐང་ཆི་འགྲོ་ཨ། ད་དེ་ལ་འདྲ་ཆ་བོ་དེ་ཆེ་འདྲ་ཆ་བོ་དེ་རེད་གོ་ལ་ངེད་ཟིག་ཁེ་གི་དུང་བ་ཆེ་བ་ལེ་མ་ཕང་གི་དུང་བ་ཆེ་བ་ལེ་མ། ཆང་ཕ་འདྲ་བོ་འདྲ་བོ་རེད་དེ་ཡ་སང་སང་དེ་གོ་ལ་རེད་ཆུ་ཙེ་ཅུ་གི་དའོ། ང་ཕང་སོང་ནི་ཆུ་པ་ཉི་མ་ག་སིལ་རྒྱག་གོ། 15། ཉི་མ་15ལ། འོ་ཡ། ཁྱོད་ཕང་ཐེངས་ནི། ཁྱོད་ཀྱི་མདའ་ཡོང་གི་མགོ་པ་དེ་ང་ཞག་མ་15བཞག་གོ། འོ་ཙེ་ཐོ་ས་དུ་མ་ད་ལྟ་ཡ་ཆེ་རུ་ནི་གྲོ་ནི་ཆེ་རེ་ཤི་མི་ཐོང་ཆེ། ཙེ་ཐོ་ས་དུ་མ་ད་མདའ་རྒྱ་ཡ་ཆེ། པ་དེ་དེ་ར་ཡ་དྲན་དྲན་སི་ད། འོ་དེ་དེ་རེད་ཆེ་གོ། ཤེས་ཀྱི་ཆེ་གྲུ་མེ་ལེ་གོ། དེ་འདྲ་བོ་འདྲ་རེད་ཐི་ཡ། ད་ཐི་ཐི་ཐི་ཡ་ཡི་མེད་པ་རེད། ཨོ། དེ་ཡ་ད་ག་ཆེ་ད་དེ་ངོ་མ་ད་ད་འདུག་གི་མའོ། ང་ཁེ་ཐེན་ཆེན་པོ་རྫིའོ་ཤི་མི་ནོ་མ། ཉི་མ་རྒྱག་གོ་ཉི་མ་རྒྱག་གོ་ཚང་མ་ཡིན་མ། དེ་ཅི་རེད་ས། ང་ཆུང་ཆུང་ར་ཅིག་རྒྱག་ད་དེ་ཅི་རེད། ཨོ་དེ་ནུ་རྫོ་ཆེ་ནི་སྐད་ཆ་དེ་བཤད་ཐེན་ནི་ཤེས་དེ་ལྷུང་རེད་དྲི། དངོས་གནས་དྲང་གནས་དྲི། དེ་ཅི་ཟེར་ལྷུང་རེད་འདྲ་དྲི་མི་སྲིད་གི་ནི། ད་མི་རྒྱལ་རྫོ་གོ་ནི་སྤོ་ཕྲུག་སོགས་ད་རིང་དུ་ལས། ཁ་ཚུགས་སུ་ངས་ཙེ་ཁེ་ལེ་རེད་ད་དེ་མི་རྒྱལ་རྫོ་དུ་ནི་ཆོ་མེད་ལ་སྐད་ཆ་རེད། དེ་ནི་ད་དེ་ཙེ་ཤེས་ཞོ་ཆེན་ཅི་པི་ཙེ་ལྷུག་ཡང་འདྲ་སང་གི་ནི་མི་སང་གི། དེ་རྒྱལ་ཕོ་ས་ད། རྒྱ་ག་ཆེ་ཡི་ཚེ་རིང་མ་ཚེ་སྟག་གི་ཤུགས་ཆེན་པོ་ར་ཆེ་ཨེ་ཡོད་ན་ཨ་འདྲ་རྒྱས་པ་ཟེར་གྱི་རྒྱབ་ད་ཡ། ཧ་ཡི་སྟག་གི། དངོས་གནས་དྲང་གནས་ཁོ་ད། རྒྱ་རྫོ་ཞིག་ཟླ་བ་ངོ་ཤེས་མི་ཐང་ཅིག་ཉི་མ་དོ་དགོང་། ཨ་ཙི་ཨ་ཙི་ཨ་ཧ་ཡི་ཧ་ཡི་སྟག་གི་མ་ཧ་ཡི་ཧ་ཡི་ཧ་ཡི། སོ་མ་དེ་འཛའ་ཞིག་རྒྱབ་ད་བཀའ་འགྲོ་རྒྱབ་མི་འདུག་སོ་མ་མི་རེ་བཀའ་འགྲོ། ཐུགས་ཆེ་ཐུགས་ཆེ་ཐུགས་ཆེ། ཁོ་རང་ལ་སྐད་ཡིག་དེ་མང་པོ་རེ་ཅིག་དོན་གྱི་བོར་མི་འགྱོ་རྒྱན་རྒྱ་རེ་བྱ་ཧྥ་ཧྲི། དགའ་དགའ་སྤྲོ་སྤྲོ་མདོག་གི་རོ་ཆེ་ཁོ་རུ། གྲ་འདྲ་བཙོང་ཆེ་སྡུག་མ་སྣེ་ཙེ་ངའི་ཚེ་དེ་ཆེ་ཁོ། ད་པོ་ད་ཚེ་རིང་ཉི་མ་ཚོ་ད་ད་ད་ཟེར་གི་འདུག་ནི་ཁོ་ཚོ་དོན་གྱི་མི་འདུག་བ་ནི། ད་ཡ་དོན་གྱི་ཤུགས་ཆེ་ལེ་རེད་ལ་ད་ནི་རྒྱབ་ཆོག་གི་རོ། ཨོ། ཧ་ཡིན་འུ་ཧྲི་ཆི་ཅི་དེ་ལྟ་གི། ད་ཉི་མ་དོ་དགོང་ན་ཅི་ངའི་ཚེ་ཆི་བེ་བེ་རིང་གུ་ལ་ཨོ་ཆི་བེ་བེ། ཁོ། ཉ་ཤོག་ཤོག་དྲི་རྒྱ་ཁེ་ཧྲན། ཡ་ཧྥ་ཧྲི་ཆི་ཐ་ལེ་དེ་ཅི་ཆི་མི་ད། ཉི་མ་15ལ་ཡ་གུ་རོ་ཉི་མ་15ལ། འོ་དེ་དེ་ཤི་དེ་ལ་ཨེར་ཤི་མི་1500ས་རེད་ད། ཉི་མ་15ལ་ཨ་ཅག་མོ་གི་ངའི་ཟིག་གི་ངའི་ཟིག་ཁེ་སང་ནི་མདའ་ཡོང་གི་མགོ་པ་དེ་ང་བཞག་རྒྱུ་དེ་འདྲ་རེད་ཡ་ཤོག་རེད་ལེ། ཁེ་ཧྲི་ཡོང་ལའོ། ཁྱེད་ཨེ་འདི་ཡ་ད་ད་ད་པི་མེ། ཡ་མ། རྒྱ་ལེ་རེད་ལེ། ཡ། འོ་ཤེས་ཚོ་ཁ་ཡི་ཤེས་ལྟ་གི་མི་འདུག་བ་འོ་དེ། དེ་འདི་ཚོ་དེ་འདི་ཚོ། རྩེད་མོ་རྩེ་ལ་རྩེད་མོ་རྩེ་ལ་ད་འདི་རྒྱལ་གྱི་ལྷོ་ལྷོ་གྱི་ལྷོ་ལྷོ་གྱི་འོ་མ་ཕོ་མོ་སུ་ངས་ནི་ཀ་མོ་བཟོ་རི་གོ། སྙིང་མ་རྒྱ་ཤོ་ཤི་མི་ནོ་མ་སྙིང་མ་རྒྱ་གི་ཏོ་དེ་འཛའ་ཚག་ཅི་ལེ། ཨོ་དེ་འདི་ཚ་དེ་འདི་ཚ་ཨ། ཨོ། ད་ཡག་པོ་རེད་ད་ཡག་པོ་རེད་དེ་ཤི་མི་ཐང་ཅི་ཚེ་རིང་འདི་ནོ་མ། ཡག་པོ་སྤྲང་མོ་རེད་དེ་གོ་ཐུགས་ཆེ་ཐུགས་ཆེ་ཡ་ད་དེ་མི་ལི་ཆེ་རྒྱ། ཆི་ཀྱི་ཨ་ཆི་ཟེར་རོ་དེ་རིགས་ཀྱི་དེ་ནད་པ་དེ་རང་ཧྲིལ་པོའི་རྒྱ་བྱུང་ཨེ། ལྗང་གུ་ལྗང་གུ་ལྗང་གུ། ཡ་ཡ། ཆུ་ས་བཟོ་འདུག་ལྗང་གུ། ཡ་ང་དེ་གི་མོ་ཊ་བཏང་ནས་རྒྱབ་ལས། ཨོ་ཡ། ད་ཆི་གོ་མ་ཤ་པོ་གོ་བ་འཛོམས་དེ་རིགས་ད་མི་ད། ཡག་པོ་སྤྲང་མོ་དྲག་འདུག་འདུག་བ། ཡག་པོ་སྤྲང་མོ་དྲག་ད། ཚེ་རིང་གི་རྣམ་པ་ཤི་མི་ཐང་ཅིག་ལ་ངའི་ཟིག་གི་ཁ་ཚོང་སོང་། ནེ་པ་ལ་རོ་བིན་དུ་ས་དེ་གོ། ཁོང་ཉིན་ཁི་ཤ་རྒྱུ་ཏའུ་ཚ། ཁི་མ་རྒྱས་ཚ་ད་ཆི་གོ་ཁོང་ཉིན་ཁི་ཡག་པོ་དྲག་འདུག་ཤི་དའོ། དེ་རེ་དགའ་དགའ་བའི་ནི་ང་ས་ལ་ཟུང་ཐུག་རྒྱུ་དང་བའི་གི། ཚོ་མ་ཨ་ཅག་འོ་མ་ཀོང་ཀྲུའུ་མིང་གི་ཚོ་མ་ཀོང་ཀྲུའུ་ཞིག་རྒྱབ་ད། ད་ཡོང་མི་ནི་ང་དེ་ཆང་སེ་རྫོང་ངན་གྱི་ཁྲིམས་ཧ་ཨ་ཙེ་དེ་ཙེ་ལ། ཉ། ད་རེས་ང་ཁས་འཐེན་ནི། ད་རེས་ང་ཁས་འཐེན་ནི། ང་གི་དེ་ཉི་མ་15་ཚོང་ཚར་ལས་ཨ་འཇང་གི་པར་ཉི་མ་15་བཞག་དགོས། དངོས་གནས་དྲང་གནས་གོ། ཅི་བྱས་ལ། ཨ་འཇང་གི་པར། འོ། 什么意思嘛？你们几个真的是的。 你们几个是。 对吧？也是这样。 དེ་འདུག་དེ་ཡག་པོ་འོ་ལེ། 反正对吧？也是这样说了的，你也是这样说了的。 དེ་ཨ་འཇོག་ཁྱེད་གཉིས་སྤྲང་མོ་དེ་མཛོ་དེ་སོང་ད་ལ་ཅི་ཞིག་དེ་ཨ་འཇོག་བསྟན་པ་ནི་ངེད་ཀྱི་ད་ངོ་ཤེས་པ་རེད། དེ་ངེད་གཉིས་ཕན་ཚུན་ལ་ད་ཁྱེད་ངོ་མ་ཁྱེད་གོ། ཨོ་ད་ཁྱེད་གོ། ངེད་ཀྱི་གི་དགེ་ཕྲུག་ལ་ཡོང་མ་རྒྱག་ཡོང་མ་ད་ད། ཨོ་དངོས་གནས་དྲང་གནས་ཨོ་དངོས་པོ་ཁྲ་རྒྱལ་གི། དངོས་པོ་གི་ངས་ཡ།